དང་པོ་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཕྱི་ཟླ་12པའི་ཚེས་21ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོར་རྟེན་གཞི་བྱེད་བཞིན་པའི་འབྲས་སྤུངས་དགོན་དུ་དཔལ་ལྡན་འབྲས་སྤུངས་གདན་ས་ཆེན་པོ་མཆོག་ཕྱག་བཏབ་ནས་ལོ་ངོ་600འཁོར་བའི་དུས་ཚིགས་སྲུང་བརྩི་མཛད་སྒོའི་གི་ཚོགས་མགོན་དུ་ཕེབས་ཡོད་ཅིང་། སྐབས་དེ་དུས་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་སྤྱན་འདྲེན་གནང་ནས། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ལུགས་ཐོག་ནས་བརྟན་བཞུགས་བསྟར་འབུལ་གནང་བ་མ་ཟད། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་སྐྱབས་མགོན་རིན་པོ་ཆེ་མཆོག་ལ་དགུང་གྲངས་108ངེས་པར་དུ་སྐུ་འཚོ་བཞུགས་གནང་དགོས་པའི་ནན་སྐུལ་གནང་བ་དང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མའི་སྐུ་ཚེ་བརྟན་དང་མ་བརྟན་གྱི་གདུལ་བྱ་རྗེས་འཇུག་པ་ཚོས་ཧུར་ཐག་བྱེད་དགོས་པའི་རག་ལུས་ཀྱི་ཡོད་པ་དང་། རྒྱབ་མདུན་ངོ་ལྐོག་མེད་པའི་ཐོག་ནས་ཧུར་བསྐྱེད་བྱེད་དགོས་པའི་སྐོར་ལམ་སྟོན་དང་། དེ་བཞིན་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་ཚུལ་བཞིན་བྱས་ནས། ལམ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་སྐོར་༸གོང་ས་མཆོག་གིས་བཀའ་སློབ་ཕེབས་འདུག། དཔལ་ལྡན་འབྲས་སྤུངས་དགོན་པ་ཕྱག་བཏབ་ནས་མི་ལོ་ཧྲིལ་པོ་600འཁོར་བའི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པ་སོགས་ཀྱི་སྐོར་ལ་ང་ཚོའི་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བ་ཞིག་རྣམ་པ་ཚོས་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་24ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་། བླ་སྤྲུལ་དགེ་བཤེས་དང་དགེ་བཙུན་འདུས་མང་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་སྤྱི་འཐུས་ལས་ཟུར་དང་བཀའ་བློན་ལས་ཟུར་རྣམ་པ་གཙོ་བོར་གྱུར་པའི་བོད་མི་མང་ཚོགས་དང་། སློབ་ཕྲུག། གཞན་ཡང་རྒྱ་གར་ས་གནས་རྫོང་དཔོན་གྱིས་གཙོ་བོར་གྱུར་པའི་ཕྱི་ནང་མི་རིགས་འདྲ་མིན་གྱི་བོད་པ་ཤ་ཚ་རྒྱབ་སྐྱོར་གནང་མཁན་མི་ཉུང་བ་ཞིག་ཚོགས་ཞུགས་ཀྱིས་མོན་གྷོ་འདོད་རྒུ་གླིང་དཔལ་ལྡན་འབྲས་སྤུངས་བླ་སྤྱི་རུ་འདུ་འཛོམས་ཀྱིས་འབྲས་སྤུངས་དགོན་པ་ཕྱག་བཏབ་ནས་མི་ལོ་600འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལུགས་རྒྱུགས་སྤྲོད་ཐོན་མཁན་སློབ་གཉེར་བ་རྣམས་ཀྱིས་གཙོ་བོ་བྱས་པའི་དད་འདུས་མི་མང་རྣམས་ལ་རྗེ་བདག་ཉིད་ཆེན་པོའི་གསུང་ལུང་འདྲེན་གྱིས་ནང་ཆོས་ཀྱི་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱེད་པའི་དགོས་འདུན་གཙོ་བོ་དེ་ནི་སེམས་རྒྱུད་འདུལ་ཐབས་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་གནང་སོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོ་རང་རང་གི་ཅིག་རྣམ་ཐར་དེ་དེ་མ་འདུག་རྗེས་སུ་ཡི་རང་གནང་ནས་རྟོགས་བརྗོད་འདུན་ལེགས་མའི་ནང་ལ་ཡང་ཨ་ནི་གཞུག་གུ་དེ་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་འདུག་ག། དང་པོ་ཐོས་བསམ་གྱི་སྒྲོ་འདོགས་དང་པོ་ཐོས་པས་ཅིག་གོ་བ་ཅིག་མ་ཆགས་ན་བསམ་བློ་གཏོང་ཡག་གཞི་ཁོ་རང་ཡོད་མ་རེད། མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་རྗེ་ཙོང་ཁ་པ་ཆེན་པོའི་ལམ་སྟོན་ལྟར། གང་ཉིད་ཀྱི་ཐུགས་སྲས་འཇམ་དབྱངས་ཆོས་རྗེ་མཆོག་གིས་འབྲས་སྤུངས་དགོན་པ་ཕྱག་བཏབ་གནང་མཛད་དེ། ད་བར་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་ཐུབ་པ་ཞིག་བྱུང་ཡོད་སྐོར་གསུངས་གནང་སོང་། རྗེ་རིན་པོ་ཆེ་གི་བཀའ་གནང་བ་ནི་འབྲས་སྤུངས་དགོན་པ་ཕྱག་བཏབ་ནས་གཙོ་བོ་ག་རེ་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་བྱེད་ཡག་དེ་རེད་བ། དེ་ལ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་སྦག་ས་ཆོས་སྒར་འདུག་སེ་བྱས་ནས་བཙུགས། དེ་ལ་བརྟེན་ནས་ཚུར་མ་གཞི་བཞག་ནས་ཡོང་ནས་ཞག་དང་པོ་ཕེབས་དུས་དཀའ་ངལ་དེ་ཚོ་བྱུང་བ་རེད་དེ། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཆ་འདི་འདྲ་ཅིག་ཆགས་པ་རེད། ཡང་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུང་བཤད་གནང་བའི་ནང་དུ། རྗེ་བདག་ཉིད་ཆེན་པོའི་དགོངས་པ་གཞིར་བཟུང་གིས་བསྟན་པའི་སྦྱིན་བདག་རྣམས་ཀྱིས་སྦྱིན་བདག་གནང་སྟེ། ད་ཆ་ལོ་ངོ་600འཁོར་ཏེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པར་འཛིན་སྐྱོང་སྤེལ་གསུམ་གནང་སྟེ། མཛད་རྗེས་བླ་མེད་འཇོག་གནང་བ་ལ་ལེགས་གསོལ་བསྔགས་བརྗོད་གནང་སོང་། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པའི་ཐོག་ནས་ལུང་དང་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་ང་ཚོ་གཟེངས་སུ་ཐོན་པའི་གི་བྱས་རྗེས་བླ་མེད་ཀྱི་འཇོག་ཡོད་རེད། དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་བསྟན་པ་དང་འགྲོ་བའི་དོན་དུ་ཕྱག་ལས་གནང་མཁན་དང་། ང་རང་ཚོ་བསྟན་པའི་སྦྱིན་བདག་དང་བཅས་པ་རྗེས་དྲན་ཞུ་ཡག་གི་དུས་ཚོད་ཅིག་ཡིན་དུས། དེ་ཚོ་ཚང་མ་ལ་ཡང་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་རྗེས་དྲན་ཞུ་དགོས་ཆགས་ཀྱི་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བའི་ནང་དུ། གོང་ས་མཆོག་དབུ་ཁྲིད་དང་ལམ་སྟོན་འོག་ལ་ད་ལྟ་བར་དུ་ཆོས་ཕྱོགས་ཐོག་ནས་བོད་ནང་ལ་ནང་ཆོས་བསྐྱར་གསོ་བྱེད་ཐུབ་པ་མ་ཟད། རྒྱ་གར་ནང་ལ་ནང་ཆོས་བསྐྱར་གསོ་བྱེད་ཐུབ་པ་མ་ཟད། འཛམ་གླིང་སྤྱི་ཡོངས་ལ་ནང་ཆོས་ངོམ་ཐུབ་པ་ཆགས་བསྡད་ཡོད་རེད། ད་འདི་ད་ལན་ལོ་600གི་མཛད་སྒོ་འདི་ཧ་ལས་པའི་རླབས་ཆེན་རེད། ང་ཚོ་ཚང་མས་བཀའ་དྲིན་བསམ་དགོས་དགོས་པ་རེད། ད་ནང་བཞིན་ད་ང་ཚོ་ལོ་600གནས་པ་ནང་བཞིན་བསྐྱར་དུ་ འབྲས་སྤུངས་གདན་ས་འབྲས་སྤུངས་གཙོས་པའི་ནང་ཆོས་འདི་བསྐྱར་དུ་ལོ་600་གནས་ཐུབ་ཡག་གི་དམ་བཅའ་དང་། སྙིང་རུས་དང་འབད་བརྩོན་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག། གཞན་ཡང་མཛད་སྒོའི་ཐོག་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ཏུ་ཡོད་པའི་ཁལ་མུག་དང་བུ་རི་ཡད་ཀྱི་སྲིད་འཛིན་རྣམ་གཉིས་ནས་འཚམས་འདྲིའི་ཕྱག་བྲིས་ཤིག་གནང་བ་དེ་བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྒྲོག་སྦྱང་གནང་བའི་ནང་དུ། འབྲས་སྤུངས་དགོན་པ་དང་ནང་པའི་ཡུལ་གྲུ་གཉིས་བར་ཆོས་འབྲེལ་གྱི་འབྲེལ་ལམ་ཟབ་པོ་ཡོད་པ་དེ་མུ་མཐུད་རྒྱུན་འཁྱོངས་བྱ་རྒྱུའི་རེ་འདུན་ཞུ་རྒྱུ་ཡིན་པ་སོགས་འཁོད་གནང་འདུག། དེ་བཞིན་མཛད་སྒོའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ཀར་ཝལ་རྫོང་གི་རྫོང་དཔོན་མ་ལིག་གིས་འཚམས་འདྲི་དང་འབྲེལ། མོན་གྷོ་གཞིས་ཆགས་དེའི་ས་ཆ་རྣམས་རྒྱ་གར་དབུས་སའི་གཞུང་ནས་བོད་མིའི་སྒྲིག་འཛུགས་བརྒྱུད་དེ། མང་ཚོགས་ནས་བེད་སྤྱོད་ཆོག་པའི་ཁྲིམས་མཐུན་གྱི་བཀའ་འཁྲོལ་ཐོབ་པའི་ཡིག་ཆ་མཚན་རྟགས་བསྐྱོན་གནང་སོང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཕྱི་ཟླ་12པའི་ཚེས་16ཉིན་བོད་རིགས་ན་གཞོན་ལོ་ངོ་18ཙམ་ཡིན་པ་བསྟན་པ་ལགས་ཀྱིས་རྔ་པ་རྫོང་གི་དཔའ་བོའི་སྲང་ལམ་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་འདུག། སྐབས་དེ་དུས་ཁོང་གིས་བོད་ཀྱི་རྒྱལ་དར་གྱི་དཀྱིལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡོད་པ་ཞིག་བསྣམས་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་པ་དང་། བོད་ལ་རང་དབང་དགོས་ཅེས་པའི་འབོད་ཚིག་བསྒྲགས་ཐུབ་པ་བྱུང་འདུག། དུས་ཡུན་རིང་པོ་མ་འགོར་བར་རྒྱ་ནག་གི་ཉེན་རྟོག་པ་10ཙམ་ཞིག་གིས་ཁོང་ལ་ཉེས་རྡུང་བཏང་ནས་བཙན་ཁྲིད་བྱས་ནས། ད་ལྟའི་ཆ་ལ་གང་དུ་ཡོད་མེད་ཤེས་རྟོགས་བྱུང་མེད་པ་གནས་ཚུལ་བྱུང་འདུག། བོད་ནང་གི་གནས་ཚུལ་མུ་མཐུད་ནས་ད་རུང་ངོ་སྤྲོད་ཞུས་པ་ཡིན་ན། ཕྱི་ཟླ་12པའི་ཚེས་21ཉིན་སེར་ཤུལ་རྫོང་གི་ཁྱབ་ཁོངས་སུ་ཡོད་པའི་རྫ་ཆུ་ཁ་གི་མང་དགེ་དགོན་པའི་གི་དགེ་འདུན་པ་བསོད་ནམས་ཡར་འཕེལ་ལགས་ལོ་ངོ་2ལྷག་གི་བཙོན་འཇུག་གི་རྗེས་སུ་བཙོན་གྲོལ་བཏང་འདུག། བཙོན་གྲོལ་བཏང་ནས་ཁོང་ནང་ཆེན་དུ་འབྱོར་ཡོད་ཅིང་། བསོད་ནམས་བསྟན་འཕེལ་ལགས་ནི་ཕྱི་ལོ་2011ལོའི་གི་ཕྱི་ཟླ་11པའི་ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་བསྣམས་ནས་བོད་ལ་རང་དབང་དགོས་པ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པའི་འབོད་ཚིག་ངོ་རྒོལ་བྱས་པ་ལ་བརྟེན་ནས་འཛིན་བཟུང་བྱས་ནས་ལོ་ངོ་2དང་ཉིན་གྲངས་25ཙམ་ཞིག་བཙོན་འཇུག་གི་རྗེས་སུ་བཙོན་གྲོལ་ཐོབ་པ་ཞིག་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ངོ་སྤྲོད་ཞུ་བཞིན་པ་ཡིན། ལས་རིམ་ཁག་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། སུད་སི་གྲོང་ཁྱེར་ཛུ་རིག་ནང་དུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ཡན་ལག་ཁང་གི་མདུན་དུ་བཀྲ་ཤིས་རབ་བརྟན་ལ་སོགས་པའི་རྒྱལ་གཅེས་དཔའ་བོ་རྣམས་ཀྱི་ཆེད་དུ་ངོ་རྒོལ་སྐད་འབོད་གནང་བའི་སྐབས་ལ། ང་ཚོའི་གི་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་གཟིགས་གནང་རོགས་གནང་། གཞིས་ལུས་བོད་མིའི་ཁྲོད་ནས་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གཏོང་དགོས་པའི་རྐྱེན་རྩ། རྒྱ་ནག་གཞུང་གིས་བོད་མིའི་ཐོག་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པས་ལན་པ་ཡིན། ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་ཅེས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་བེ་ལ་རི་ཡ་ཤི་ཐ་རཱས་20ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན། ཉི་མ་ནུབ་རིར་བཞུད་མཚམས་སུད་སི་དང་ལིག་ཅིན་ཤི་ཊན་བོད་རིགས་མི་མང་དང་མི་རབས་གསར་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་ཚོན་ཁྲ་ཅན་གངས་སེང་ཉི་ལྡན་བོད་ཀྱི་རྒྱལ་དར་དང་བླ་རུང་སྒར་རྩ་བཤིག་གཏོང་མཚམས་འཇོག་དགོས། བོད་ལ་མེ་འབར་གྱི་ཞེས་པའི་འཕྲེད་དར་འཁྱེར་ཏེ་ཚང་མས་རྒྱ་ནག་གཞུང་ཚབ་ཡན་ལག་ཁང་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། Tibet is burning! སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་དོན་རྒྱབ་སྐྱོར་བ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་འཐུས་མི་སྐུ་ཞབས་བེན་ཇི་མིན་གིལ་མན་དགོངས་པ་རྫོགས་པར་ནང་མི་རྣམས་ལ་ཐུགས་གསོའི་འཚམས་འདྲི་གནང་འདུག། ཨ་མི་རི་ཀའི་ནིའུ་ཡོག་ནས་ཡིན་པའི་ཨ་མི་རི་ཀའི་གི་གྲོས་ཚོགས་འོག་མའི་གི་འཐུས་མི་ལོ་ངོ་30ཙམ་གནང་མྱོང་ཡོད་པ་སྐུ་ཞབས་བེན་ཇི་མིན་གིལ་མན་ཕྱི་ཟླ་12པའི་ཚེས་17ཉིན་དགུང་གྲངས་94ཐོག་དགོངས་པ་རྫོགས་ཡོད་ཅིང་། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་དམ་པ་དེ་ཉིད་ཀྱི་སྐུ་ཚེ་འཕེན་པ་རྫོགས་པར་ཐུགས་ཕམ་བྱུང་བ་དང་། སྐུ་ཟླ་དང་ནང་མི་རྣམས་ལ་ཐུགས་གསོ་འཚམས་འདྲི་གནང་བ་དང་ཆབས་ཅིག་བོད་དང་བོད་མིའི་གི་གནད་དོན་ཐོག་དམངས་ཁྲོད་དུ་གོ་རྟོགས་ཀྱི་ཆེད་དུ་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་སྐོར་ཚོགས་གཙོ་མཆོག་གིས་དྲན་གསོ་ཕུལ་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་གི་འཐུས་མི་དམ་པ་དེ་ཉིད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་གི་གཟེངས་རྟགས་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕུལ་མྱོང་ཡོད་པ་རེད། བལ་ཡུལ་གྱི་གློ་སྨན་ཐང་གི་རྒྱལ་པོ་འཇིགས་མེད་རྡོ་རྗེ་དཔལ་འབར་མཆོག་དགོངས་པ་རྫོགས་ནས་ཁོང་གི་སྐུ་ཕུང་དེ་བལ་ཡུལ་གྱི་རྒྱལ་ས་ཀཐ་མན་ཌུ་ནང་དུ་ཞུགས་འབུལ་ཞུས་པའི་སྐོར་ང་ཚོའི་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བ་ཞིག་གསན་གཟིགས་གནང་རོགས་གནང་། བལ་ཡུལ་གློ་སྨོན་ཐང་གི་རྒྱལ་པོ་འཇིགས་མེད་རྡོ་རྗེ་དཔལ་འབར་བི་ས་མཆོག་དགུང་གྲངས་86གི་ཐོག་འདས་པའི་གཟའ་པ་སངས་ཀྱི་སྔ་དྲོ་རྒྱལ་ས་ཀཐ་མན་ཌུའི་ནང་དགོངས་པ་རྫོགས་ཡོད་པ་དང་། གཟའ་ཟླ་བའི་ཉིན་རྒྱལ་ས་ཀཐ་མན་ཌུའི་ནང་སྐུ་ཕུང་ཞུགས་འབུལ་མཛད་ཡོད་པ་རེད། ཐར་རྩེ་མཁན་རིན་པོ་ཆེ་དབུ་བཞུགས་ཐོག་གནང་བའི་སྐུ་ཕུང་ཞུགས་འབུལ་གྱི་ཉིན་མོ་དེར་བལ་ཡུལ་གློ་སྨོན་ཐང་གི་མི་མང་དང་། བལ་ཡུལ་གཞུང་གི་བློན་ཆེན་དང་གནད་ཡོད་ཆབ་སྲིད་མི་སྣ་ལ་སོགས་པ་མི་ཚོགས་ཆེན་པོ་ཞིག་འདུ་འཛོམས་ཀྱི་ཐོག་བལ་ཡུལ་གཞུང་གི་དམག་མི་ཡིས་མྱ་ངན་དང་གུས་འདུད་ཞུས་གནང་སོང་། གློ་སྨོན་ཐང་སྐྱིད་སྡུག་གི་ཚོགས་གཙོ་དབང་རྒྱལ་ལགས་ཀྱིས་འདི་གའི་གསར་འགོད་པར་སྐུ་ཕུང་ཞུགས་འབུལ་གྱི་ཐོག་ཕེབས་པའི་མི་སྣ་རྣམས་དང་སོ་སོའི་ཚོར་སྣང་ངོ་སྤྲོད་འདི་ལྟར་གནང་སོང་། ད་དེ་རིང་དམིགས་བསལ་གྱི་ང་ཚོ་གང་ཚོ་ནང་གློ་རྒྱལ་པོ་ཞིང་ལ་ཕེབས་རེད། དེ་འདི་བ་དེ་རིང་དམིགས་བསལ་ང་ཚོ་གློ་གི་ཚོ་དོན་དང་འབའ་ར་གོང་མི་དང་ཡིན་དང་ཡིན། དེ་ནས་ཕྱི་ལོགས་ཀྱི་མི་ད་དཔེ་མཚོན་བླ་མ་ལ་ཆ་བཞག་པ་ན་གཙོ་ཆེ་ཤོས་དེ་ཐར་རྩེ་མཁན་རིན་པོ་ཆེ་18་ཞབས་དྲུང་བྱས། དེ་ནས་ག་ཞབས་བྱས། དེ་ནས་གློ་མཁན་ཆེན་ཞབས་དྲུང་བྱས། ཁྲ་རུ་སྤྲུལ་སྐུ་རིན་པོ་ཆེ་བྱས། དེ་ནས་མཁན་པོ་འཇོན་ལྡན་ལགས་བྱས། ད་སྤྲུལ་སྐུ་དང་བླ་མ་དགེ་བཤེས་དང་དེ་ནས་གྲྭ་པ་ཨ་ནེ་དཔེ་མང་པོ་ཞིག་དེ་རིང་འདིར་ཆིབས་བསྒྱུར་གནང་རེད། དེ་ནས་དམིགས་བསལ་གྱི་ད་ག་རེ་རེད་ཟེར་ན་དེ་རིང་ང་ཚོ་ནེ་པ་ལི་གཞུང་གི་རཱཇ་ནི་ཏི་གི་ཆ་ལ་བཞག་པ་ཡིན་ན་ཀོང་རེ་སི་གི་ར་མེཤ་གོ་ཙན་མན་ཏི་རི་རེད། ཨ་ནེ་རམ་ཙོན་དར་པོག་རེལ་ཀོང་རེ་སི་གི་ནེ་ཏ་ཆེན་པོ་ཞིག་རེད། MLA་གི་ཐོག་ནས་ས་བ་སོགས་དེ་འདྲ་ཕེབས་སོང་། མའོ་བ་དི་གི་ཕྱོགས་ནས་ན་ཕེབས་སོང་། ད་དེ་ཐག་ཀེ་ལི་ཚང་མ་དེ་ནས་མི་དཔེ་མང་པོ་ཞིག་དེ་རིང་འདིར་ཕེབས་སོང་། ག་རེ་བྱེད་སྟངས་ང་ཚོ་གློ་བོ་དེ་རིང་ཞིང་ལ་ཕེབས་པ་དེ་ལ་ཚང་མ་གི་སྙིང་ཐག་པ་ནས་གས་སུ་ཐོག་ནས་དེ་འདྲ་ཆིབས་བསྒྱུར་གནང་སོང་། དེ་དཔེ་ཡག་པོ་བྱུང་སོང་། ཕྱི་ལོ་2008་ཀྱི་ལོར་བལ་ཡུལ་སྤྱི་མཐུན་རྒྱལ་ཁབ་ཆགས་ནས་བལ་ཡུལ་ནང་རྒྱལ་པོའི་རིང་ལུགས་མེད་པ་བཟོས་ཡོད་ན་ཡང་། གློ་སྨོན་ཐང་གི་མི་མང་གིས་ཁོང་ལ་མུ་མཐུད་ནས་སྔར་བཞིན་ངོས་འཛིན་དང་བརྩི་བཀུར་ཞུས་ཡོད་པའི་སྐོར་ལ་བལ་ཡུལ་མཆོད་རྟེན་དུ་ཆགས་པའི་བྱམས་ཆེན་ལྷ་ཁང་ཡིད་དགའ་ཆོས་འཛིན་གླིང་གི་འགན་འཛིན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། རྒྱལ་ཁབ་ཀྱི་སྲིད་གཞུང་གི་ཐོག་ནས་ད་རྒྱལ་པོ་བརྩི་གི་ཡོད་མ་རེད་བ། 2008་ནས་བྱས་པས། ཡིན་ན་ཡང་ད་མ་གིའི་ཕ་ཡུལ་ལ་ང་རང་ཚོ་སྔོན་མ་རྒྱལ་པོ་གང་བརྩི་གི་ཡོད་པ་དེ་ད་ག་རང་རང་འཇགས་མ་གཏོགས་ཁོ་ལ་འགྱུར་བ་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། རྒྱལ་པོ་རེད་ཟེར་དུས་ང་ཚོ་རྒྱལ་པོ་བརྩི་སྟངས་སྔོན་མ་བརྩི་ཕྱོགས་ད་ག་རང་། ཨ་ནི་ཅིག་ལུང་པའི་ནང་ལ་ཅིག་རྙོག་དྲ་ག་སོགས་རེད། ཅིག་འཁྲུག་འཛིང་འདྲ་བོ་ག་རེ་རྙོག་དྲ་བྱུང་པ་ཡིན་ན། ཨ་ནི་རྙོག་དྲ་སེལ་ཡ་དེ་ཡིན་གཅིག་མིན་གཅིག་རྒྱལ་པོ་རང་རྩ་ལ་བཅར་ནས་རྒྱལ་པོ་རང་གི་རྙོག་དྲ་སེལ་ཡ། དེ་སྔ་མའི་རིང་ལུགས་དེ་ད་ལྟ་བར་ལ་བསྡད་བསྡད་པ་རེད། དེ་ཚོ་ཅིག་མཛད་རྗེས་ཆེན་པོ་འདྲ་ཅིག་མེད་འགྲོ་དྲན་གྱི་འདུག་ར། བལ་བོད་ས་མཚམས་སུ་ཆགས་པའི་གློ་སྨོན་ཐང་གི་མི་མང་རྣམས་ཀྱི་ཆོས་དང་རིག་གཞུང་དང་གོམས་གཤིས་ལ་སོགས་པ་བོད་མི་དང་གཅིག་པ་ཡིན་པ་དང་། 1959་རྗེས་ས་ཁུལ་དེར་བོད་ཀྱི་བསྟན་སྲུང་དང་བླངས་དམག་སྒར་གློ་སྒྲིག་འཛུགས་བཙུགས་རྒྱུར་རྒྱལ་པོ་དམ་པ་དེ་ཡིས་མཐུན་འགྱུར་དང་རོགས་རམ་གནང་ཡོད་ཅིང་། ཁོང་དགོངས་པ་རྫོགས་པའི་གནས་ཚུལ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མྱ་ངན་གུས་འདུད་ཀྱི་གསུང་འཕྲིན་ཞིག་གནང་ཡོད་པ་དང་། སྐུ་ཕུང་ཞུགས་འབུལ་གྱི་ཉིན་མོ་དེར་བལ་ཡུལ་དོན་གཅོད་སྐུ་ངོ་རྟ་མགྲིན་རྡོ་རྗེ་མཆོག་མཉམ་ཞུགས་གནང་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་གྲུ་ནས་ཚེ་བརྟན་ཡིན། སོག་པོའི་ཕྱི་སྲིད་བློན་ཆེན་མཆོག་གིས་རེས་གཟའ་ལྷག་པའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཕེབས་པར་རྒྱ་ནག་ལ་ཕོག་ཐུག་བཟོ་གི་ཡོད་པ་བློ་ཕམ་གྱི་ཐོག་ནས། ད་ལྟའི་གི་སོག་པོའི་སྲིད་གཞུང་གིས་དབང་འཛིན་བྱེད་བཞིན་པའི་སྐུ་དུས་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཕེབས་རྒྱུ་བཀའ་འཁྲོལ་གནང་རྒྱུ་མིན་པའི་སྐོར་གསལ་བསྒྲགས་གནང་འདུག། ཕྱི་ཚེས་21་ཉིན་སོག་ཡུལ་གྱི་ཕྱི་སྲིད་བློན་ཆེན་ཙན་མུད་ཨོལ་གི་མཆོག་གིས་སོག་བོད་ཀྱི་ས་གནས་ཀྱི་གསར་ཤོག་ཨུ་ནུ་དུར་གྱིས་བཅར་འདྲི་ཞུས་པའི་བཀའ་ལན་ནང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཕེབས་པར་ཐོག་ནས་རྒྱ་ནག་དང་སོག་ཡུལ་དབར་གྱི་འབྲེལ་ལམ་ཐོག་གནོད་འཚེ་ཡོང་བར་བློ་ཕམ་གྱི་ཐོག་ནས། ཕྱི་སྲིད་བློན་ཆེན་མཆོག་གིས་ད་ལྟའི་སྲིད་གཞུང་གིས་དབང་འཛིན་བྱས་པའི་དུས་ཡུན་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་ནང་དུ་ཕེབས་རྒྱུ་བཀའ་འཁྲོལ་གནང་རྒྱུ་མིན་པའི་སྐོར་གསར་འགོད་པར་གསུངས་འདུག། ཁོང་གིས་གསུངས་པ་ལྟར་སོག་ཡུལ་གྱི་ཕྱི་སྲིད་ལས་ཁང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ་ཡང་ནང་དོན་དེ་ག་རང་བཀོད་ཡོད་པ་རེད་འདུག། རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་སོག་ཡུལ་གྱི་ཕྱི་འབྲེལ་གྱི་དཔོན་རིགས་ཀྱིས་བཤད་པའི་ནང་དོན་ལྟར་བརྩི་སྲུང་ཞུ་རྒྱུའི་རེ་བ་ཡོད་པའི་སྐོར་ལན་འདེབས་བྱས་པའི་གནས་ཚུལ་བྱུང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཕྱི་ཟླ་11་པའི་ནང་དུ་ཕེབས་ནས་ཆོས་ཕྱོགས་ཀྱི་མཛད་རིམ་ཁག་བསྐྱངས་གནང་ཡོད་པ་དང་། སྐབས་དེ་དུས་རྒྱ་ནག་གིས་སོག་པོར་སྐྱོན་བརྗོད་བྱས་ཡོད་པ་དང་། དེ་བཞིན་སོག་པོའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་དང་གྲོས་ཚོགས་ཀྱི་དབུ་ཁྲིད་རྣམ་པ་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕེབས་པར་རྒྱབ་སྐྱོར་གནང་བའི་གནས་ཚུལ་བྱུང་ཡོད་པ་རེད། གསར་འགྱུར་ཁག་ངོ་སྤྲོད་ཞུས་ཟིན་པ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཡང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།